ད་ང་ཚོ་སློབ་ཚན་དེ་འགོ་བཙུགས། ཁ་སང་དེ་རྒྱ་ཡི་སྲན་མའི་ཟེར་དེ་རེད་རེད་བ། ད་རྒྱ་ཡི་སྲན་མའི་ཟེར་རྒྱུ་དེ། སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་ཀྱི་སྐུ་དུས་དར་བ་རེད་འདུག་དེ་ནས་མར་རྒྱ་ནག་ལུགས་ཀྱི་རེག་དུག་གི་དེ་སྨན་དེ་འདྲ་བོ་ཅིག་རེད་འདུག་ད་འདི་རྒྱ་ཡི་སྲན་མའི་དེ་གི་ལག་ལེན་དེ་གཤམ་གྱི་ཤོག་གྲངས་58པ་ནང་ལ་རེག་དུག་སྲན་མའི་ནད་ཟེར། འོ་58པ་དེ་གི་རེག་དུག་སྲན་མའི་ཟེར་རྒྱུ་དེ་འོ་ད་དེ་རེད་ལ། དེ་ཤོག་གྲངས་58པ་དེ་གི་གོང་ནས་མར་ཐིག་ཕྲེང་གཉིས་པ་དེ་ལ། འོ་ད་རེག་དུག་སྲན་མའི་ཟེར་རྒྱུ་དེ་རྒྱ་ཡི་སྲན་མའི་ཟེར་རྒྱུ་དེ་འོ་ད་དེ་རེད། དེ་ནས་རེག་དུག་སྲན་མའི་ཞེས་པ་ནི། ཐ་མལ་ན་གྲང་ནད་ཀྱི་སྐམ་ཐག་ཆོད་ནས་སྲེག་ཤོར་བྱེད་པར་བཤད་དོ་ཟེར་རྒྱུ་དེ། དེའི་བར་དུ་ལ་ད་རྒྱ་ཡི་སྲན་མའི་ཟེར་རྒྱུ་དེ་གི་ལག་ལེན་རེད། ད་འདི་གཤམ་ད་ལྟ་ཀློག་མི་དགོས་པ་བྱས། རྗེས་མ་དེ་དེའི་སྐབས་ལ་མར་སླེབས་དགོས་འདུག་དེ་ནས་དེ་དུས་ཟེར་ན་འགྲིག་པ་ཅིག་བྱས། འོ་ད་རྒྱ་ཡི་སྲན་མའི་ཟེར་རྒྱུ་དེ་འོ་ད་དེ་རེད། ཨ་ནི་ཚུར་ཤོག་ལེབ་དེ་ཚུར་བཞོ་རོགས་གནང་ཨ། འོ་ད་རྒྱ་ཡི་སྲན་མའི་ཟེར་རྒྱུ་དེ་ད་ལྟ་གོང་དུ་ཞུས་པ་ད་དེ་ཡིན་པ་རེད། ད་འདི་ཀུན་མཁྱེན་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་ཀྱི་དེ་ནས་དུས་སུ་ལ་དེ་ནས་རྒྱ་ནག་ནས་དེ་ནས་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་དེ་ལ། ད་ལྟ་ཧྲང་ཧའེ་དང་དེ་ནས་ཡུན་ནན་གྱི་དེ་འདྲ་དང་། དེ་ནས་རི་བོ་རྩེ་ལྔ་དང་ད་ཚེ་ཐོག་ནས་རྒྱ་གི་དེ་འདྲའི་ཧ་ཤང་དེ་འདྲའི་མང་པོ་དེ་འདྲའི་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་སློབ་མ་དེ་ལྟ་བུ་མཁས་པ་མང་པོ་བྱུང་འདུག་འོ་ད་དེ་ཚོ་གི་དེ་ནས་ཚུར་བཞུགས་བཞག་པ་ད་རེག་དུག་གི་རྒྱ་ནག་ལུགས་ཀྱི་རེག་དུག་གི་སྲན་མའི་ཟེར་འོ་ད་འདི་རེད། འདི་ཁམས་ངོས་དུ་དེ་ཚོ་ལ་སྔོན་མ་ལག་ལེན་འདྲ་བོ་དེ་འདྲའི་བསྟར་ནས་རེག་དུག་དེ་འདྲའི་ད་སྲན་མོ་དེ་འདྲའི་ན་བདེ་བ་དེ་འདྲའི་ལ་ད་ལྟ་གིན་འདྲ་ད་ཁབ་རྒྱག་ཡ་འདྲ་བོ་དང་ད་དེ་འདྲའི་ཐབས་ཤེས་ཅི་ཡོད་མ་རེད་བ། དེ་འདྲའི་ཡིན་དུས་རེག་དུག་སྲན་མའི་དེ་བཟོ་ནས། དེ་ནས་དེ་འདྲའི་གཏོང་གི་རེད། དེ་ཡིན་དུས་འདི་ཕན་པོ་འདྲ་པོ་ཅིག་དཔེ་མི་སྲིད་པ་ཡོད་པ་འདྲ་པོ་ཅིག་དེ་བཟོ་དུས་དེ་ལག་ལེན་དེ་ཧ་ཅང་དཀའ་ལས་ཁག་པོ་དེ་འདྲ་པོ་ཅིག་མ་རེད། ཅིག་པོ་ཅིག་མཐོང་ན་བཟོ་ཤེས་མཁན་ཅིག་རེད། འོ་དེ་འདྲ་ཡིན་དུས་ང་གི་ཐེངས་མ་གཉིས་ཙམ་ཅིག་དེ་དགེ་རྒན་གྱིས་བཟོ་འདུག་ཟེར་དེ་འདྲ་ཐེངས་མ་གཉིས་ཙམ་མཐོང་མྱོང་། དེ་འདྲའི་བཟོ་ལུགས་འདྲ་པོ་ཅིག་ད་ཆོག་ཆོག་འདྲ་པོ་ཅིག་ཤེས་སོང་སྟེ་ད་མ་བཟོ་ནས་ད་ལོ་མང་པོ་རེད་འགྲོ། ད་ལག་ལེན་འདྲ་པོ་བྱས་ན་ག་འདྲ་འདྲ་པོ་ཅིག་ཡོང་ན་མ་གཏོགས་ཅིག་ཐེངས་མ་གཉིས་ཙམ་ཅིག་བཟོ་བ་དེ་འདྲའི་མཐོང་མྱོང་ལ། དེ་གཏོང་དུས་ལ་ཕན་ཡོན་ཆེན་པོ་ཡོད་པ་སྨན་དེ་ཟབ་མོ་དེ་འདྲ་ཅིག་རེད། འོ་ད་གཤམ་གྱི་ལག་ལེན་སྐོར་དེ་གཤམ་གྱི་དེ་རེད། ད་རྒྱ་ཡི་སྲན་མའི་ཟེར་གྱི་དེ། འོ་ད་རྒྱ་ཡི་སྲན་མའི་དེ་ལ་ད་ལྟ་རྒྱ་ཚ་དང་གཅིག་བྱས། དངུལ་ཆུ་དང་གཉིས་བྱས། དེ་ནས་བི་བན་ཟེར། བི་བན་དཀར་པོ་ཟེར་ནས་ད་ལྟ་ང་རང་ཚོ་ནི་ལ་ཐོ་ཁྲ་དེ་མ་རེད། བི་བན་དེ་མིན་པ་རྒྱ་མཚོ་དཀར་པོ་ཟེར་ནས། དེ་ནས་ཅིག་ད་ལྟ་ང་རང་ཚོ་དེ་ཆུ་དེ་ཆུ་ཀ་ལ་ནང་གི་ཆུ་དེ་ཕར་དྭངས་མ་བྱེད་ས་ལ་དེ། ཚྭ་དེ་བེད་སྤྱོད་བྱེད་ཀྱི་ཡོད་པ་དེ་འདྲ་པོ་ཅིག་རེད་འདུག་ཚྭ་དེ་ཕར་ལྟ་དུས་ལ་ཅིག་ཤ་ཀ་ར་གི་བཟོ་ལྟ་འདྲ་པོ་ཅིག་དཀར་པོ་ལ་སྔོ་མདོག་འདྲ་པོ་ཏོག་ཙམ་ཡོད་བསྡད་པ་དེ་འདྲ་པོ་ཅིག་དེ་འདྲ་ཅིག་འདུག་འོ་ད་དེ་ཁ་ནང་ཡ་རེག་པའི་ཚད་ལ་ལན་ཚྭ་ལ་དྲོ་བསྡད་པ་ལ་ཏོག་ཙམ་མངར་ཆ་གི་ཉམས་འདྲ་ཡོད་བསྡད་པ་འདྲ་པོ་ཅིག་ལན་ཚྭ་ཤས་ཆེན་པོ་དེ་འདྲ་མེད་བསྡད་པ་འདྲ། དེ་ནས་མངར་ལ་སྐྱུར་ཉམས་ཡོད་བསྡད་པ་འོ་དེ་འདྲ་པོ་ཅིག་འོ་བི་ཧན་ཟེར། བ་གི་གུ་བི་ག་ཡ་བི་ཧ་ན་ཡ་ཧན་ཟེར། བི་ཧན་ཟེར་གི་རེད། འོ་དེ་ནས་རྒྱ་མཚོ་དཀར་པོ་ཟེར་གི་རེད། འོ་དེ་ནས་བི་པན་ཟེར་གི་རེད། ད་མིང་འདྲ་པོ་ཅིག་གསུམ་ཡོད་པ་དེ་འདྲ་པོ་རེད། འོ་དངུལ་ཆུ་དང་གཅིག་བྱས། བི་པན་ཞེས་ད་ལྟ་བི་ཧན་ཟེར་གྱི་དེ་རྒྱ་མཚོ་དཀར་པོ་དེ་དང་གཉིས་བྱས། དེ་ནས་རྒྱ་ཚྭ་དང་གསུམ་བྱས། འོ་ད་སྨན་ངོ་མ་དངོས་གཞི་སྨན་དེ་དེ་གསུམ་རེད་གོ། འོ་དེ་འདྲ་ཅིག་བསམ་སོང་། འོ་ད་དེ་འདྲ་ཅིག་ཨེ་ནས་དེའི་སྒང་དེ་ལ་འོ་དེ་ལ་དེ་ལོ་ལྔ་ནང་ལ་དེ་ དེ་རིམ་པ་བཞིན་དུ་སྨན་དེ་ཚོ་རིམ་པ་རིམ་པ་བྱས་ནས་ཁོ་རང་བཞག་ཐབས་འདྲ་པོ་ཅིག་ཡོད་རེད། དེ་ཞིབ་ཞིབ་བཟོ་དེ་བཞག་ཨ་ནི་དེའི་སྟེང་དུ་ལ་ཀ་ཡིག་དེ་འདྲ་ཀ་ཡིག་ཆེན་པོ་དེ་འདྲ་ད་ང་རང་ཚོ་ཀ་ཡིག་ཆེན་པོ་དེ་འདྲ་ཅིག་གི་ཁ་ནས་མར་བཀབ། ཨ་ནི་དེའི་ཐོག་ལ་འདག་པ་དེ་འདྲ། ས་འཇམ་པོ་དེ་འདྲའི་ནང་ལ་ལན་ཚྭ་དང་རྟ་བོང་དང་དེ་འདྲའི་མཉམ་དུ་ཕར་བཟོ་ཚར་འགྲོ་དུས་ཨ་ནི་དེ་ཀ་ཡིག་དང་མ་ལྕགས་ལོང་དེ་གི་སྟེང་དེ་ལ་སྨན་རིམ་པ་བཞིན་དུ་དང་པོ་ད་དང་པོ་ཟས་རྩྭ་མིན་འགྲོ། ད་ཟས་རྩྭ་ཡོད་ཀྱི་རེད་གོ། ད་དེ་ནང་ལ་དང་པོ་ཟས་རྩྭ་འདྲ་པོ་བྱས། དེ་ནས་ཚར་བྱས། ད་དེ་ནས་དེའི་སྒང་དེ་ལ་བི་ཁན་བྱས། ད་དེའི་སྒང་དེ་ལ་དེ་དངུལ་ཆུ་དེ་ཕྱོགས་སྡོམ་བྱས་ནས་དེ་འདྲ་བཞག་ཨ་ནི་དེའི་སྐབས་དེར་ཀ་ཡིག་དེ་མར་བཀབ། ཀ་ཡིག་དེ་མར་བཀབ་ཚར་འགྲོ་དུས་དེ་ནས་འདག་པ་དེ་ལན་ཚྭ་དང་དེ་ནས་ས་དེ་འདྲ་དང་དེ་ནས་རྟ་བོང་དང་དེ་གསུམ་དེ་མཉམ་དུ་གཡོས་ནས་ཨ་ནི་ཀ་ཡིག་དེ་མ་གི་ལྕགས་ལོང་གི་མཐིལ་ལ་ཁ་མར་སྦུབ་བཞག་པ་དེ་གི་མཐའ་ཚང་མ་ཐམས་ཅད་ལ་དེ་ནས་འདག་པ་དེ་གི་ཕར་སྲབ་སྦྱོར་བྱས། སྲབ་སྦྱོར་བྱས་ཚར་འགྲོ་དུས་ཨ་ནི་དེ་སྐམ། སྐམ་ཚར་འགྲོ་དུས་དེ་ནས་འོ་དེ་ལ་མེ་དེ་བོང་མེ་དེ་འདྲའི་ལྟ་བུ་ཡ་དེ་འདྲའི་མེ་ཆེན་པོ་མ་ཡིན་པ་ཆུང་ཆུང་མ་ཡིན་པ་འོ་དེ་ནི་མེ་ཆེ་ཆུང་མེ་ཤེལ་རན་པོ་དེ་འདྲ་བྱས། ཨ་ནི་མེ་དེ་གཏོང་། མེ་དེ་གཏོང་འོང་དུས་ཨ་ནི་ཡར་ཚིག་ཡོང་བ་དེ་འདྲ་པོ་ཅིག་རེད། ད་དེ་སྲེག་ཚར་འགྲོ་དུས་ཨ་ནི་ཁོ་གྲང་མོ་ཆགས་ཚར་དུས་ས་དེ་ཚོ་སྲབ་སྦྱོར་དེ་ཚོ་ག་ལེ་ཕར་སར། སར་ཚར་འགྲོ་དུས་ཨ་ནི་ཀ་ཡིག་དེ་ཁ་ཡར་བཀྱག་འོང་དུས་དེ་ནས་ཡག་པོ་ཆགས་པ་ཡོད་ན་ནི་དེ་ནས་ཀ་ཡིག་དེ་གི་ནང་དེ་ལ་ཁོ་ཡ་ནང་གི་ད་ལྟ་སྔོན་ལ་ལྷ་ང་གི་མཐིལ་ལ་སྨན་རིམ་པ་ཡར་བཞག་བཞག་པ་དེ་ཚོ་དངུལ་ཆུ་དང་བཅས་པ་ཐམས་ཅད་དེ་དེ་ནས་ཡར་ཀ་ཡིག་གི་ནང་དེ་ལ་དེ་ནས་ཀ་ཡིག་གི་ནང་དེ་ལ་ཡར་འཇའ་ཚོན་འདྲ་པོ་ཞིག་འཕྲོ་བསྡད་པ་བྱས་ནས་ཡར་དྲེག་པ་དེ་ཡར་ཆགས་བསྡད་འདུག་ད་དེ་དྲེག་པ་དེ་ཡར་ཆགས་འགྲོ་དུས་དེ་ནས་ཡག་པོ་ཆགས་ཡོད་ན་དེ་མ། དེ་ནས་ག་རེ་ཟེར་གི་རེད། དེ་ནས་བྱ་ཡི་དོང་རུ་འདྲ་པོ་དེ་འདྲ་གི་དེ་ནས་མར་ག་ལེ་ཆག་ཆག་ནས་ཨ་ནི་ཀ་ཡིག་ལ་ཆག་ཆག་བསྡད་པའི་དྲེག་པ་དེ་ཚོ་གང་ག་ཐམས་ཅད་མར་བཀོག་བཀོག་ཚར་འགྲོ་དུས་ཨ་ནི་ཡག་པོ་ཆགས་ཡོད་ན་དམར་པོ་འདྲ་པོ་དང་འོད་འཚེར་བ་འདྲ་པོ་དང་དེ་འདྲའི་འཇའ་ཚོན་འདྲ་པོ་དེ་འདྲ་ཡག་པོ་ཆགས་ཡོད་ན་དེ་དེ་ཚོ་ཐམས་ཅད་དེ་མར་ཀ་ཡིག་ལོག་ནས་དྲོད་དྲོད་བཏང་ནས་སྣོད་ཅིག་གི་མཐིལ་ལ་བཞག་འོ་ད་དེ་ཕྱོགས་སྡོམ་བྱས་ནས་ཨ་ནི། སྨན་དེ་གཏོང་ཡག་གི་ཐབས་འདྲ་པོ་ཅིག་འདུག་ད་དེ་སྨན་དེ་གཏོང་དུས་ལ་དེ་ནས་སོ་དང་དེ་ནས་སོ་གཉེར་དང་རྐན་དང་ལྕེ་དང་དྲི་བ་ལ་མི་གནོད་པའི་ཆེད་དུ་ལ་དེ་ནས་ཤོག་གུ་དེ་ང་རང་ཚོ་བོད་ཤོག་ཀྲབ་ཀྲབ་དེ་ནང་ལ་སྨན་དེ་བླུགས། ཨ་ནི་དེ་ཁ་ནང་དེ་ནས་མར་གཏོང་། ཨ་ནི་སོ་ཤིང་ཟེར་ནས་དེ་འདྲས་ཡ་སོ་གི་ནང་ལ་མར་སོ་དེ་མར་མི་འགྲིལ་མི་འགྲོ་བ་དེ་འདྲས་བྱས་ནས་ཨ་ནི་དེ་ནང་ལ་ཤིང་རེ་རེ་གཡས་གཡོན་གཉིས་ལ་བཙུགས། དེ་གི་དངུལ་ཆུ་གི་རླངས་པ་དེ་ཕར་ཕྱི་ལ་ཐོན་འགྲོ་བ་དེ་འདྲས་བྱས་ནས་འོ་དེ་འདྲས་གཏོང་ནས་ཁོ་རིལ་བུ་བདུན་ཙམ་དེ་འདྲས་གཏོང་འགྲོ། དེ་ནས་རེག་དུག་གི་ན་ཚ་དེ་ཚོ་གང་ག་ཐམས་ཅད་དེ་མར་གྱི་འབྲུམ་བུ་ཐོར་པ་དེ་ཚོ་ཐོར་གཞི་དེ་ཚོ་སྐམ། དེ་ནས་རེག་དུག་དེ་ཚོ་ལ་ད་མཚན་མ་གི་གཡས་གཡོན་དེ་ཚོ་ལ་དེ་ནས་ཡུངས་ཀར་གཏོར་བཞག་པ་འདྲ་པོ་དེ་འདྲའི་ཐོར་པ་དེ་འདྲ་ཐོར་གཞི་དེ་འདྲའི་འབྱུང་བས་དེ་ལ་ཆུ་སེར་འདྲ་པོ་དེ་འདྲའི་འཛག་དེ་ནས་དེ་འདྲའི་བྱས། དེ་ཉིན་མ་ཚད་ནས་དེ་ཡར་ཚ་དེ་འཆད་དགོས་ན་ཕོ་བ་དེ་ཚོ་ལ་གང་ག་ཕོ་བ་དང་བྲང་གི་ཐད་དེ་ལ་ཡར་འཐོར་ཡོང་ནས་དེ་རེག་དུག་དེ་བཅོས་མ་ཐུབ་དེ་འདྲ་པོ་བྱས། འོ་དེ་འདྲ་བྱེད་འགྲོ་གི་འདུག་འོ་དེ་འདྲས་ལ་དེ་སྨན་དེ་གཏོང་དུས་རིལ་བུ་དེ་བདུན་ཙམ་གཏོང་འགྲོ་དུས་དེ་ནས་ཐོར་པ་དེ་ཚོ་མར་སྐམ། ཐོར་པ་དེ་ཚོ་ནག་པོ་འདྲ་ཅིག་ཆགས། འོ་དེ་འདྲས་བྱས་ཆགས་འགྲོ་གི་འདུག་དེ་མཆིལ་མ་དེ་ཚོ་དེ་ཕར་ཕྱི་ལ་ཕར་གཡུག་དེ་ནས་དགོང་མོ་ཉལ་བསྡད་དུས་ལ་སོ་ཤིང་དེ་ཡར་བརྗེ། སོ་ཤིང་དེ་བརྗེ་དུས་ནང་གི་དངུལ་ཆུ་ཟོས། དངུལ་ཆུ་རིལ་བུ་དེ་ད་བསྲེགས་སྨན་དེ་རིལ་བུ་དེ་ཟོས་དུས་དེ་ནང་ལ་དངུལ་ཆུ་གི་དུག་རླངས་འདྲ་པོ་དེ་ཚོ་ཐམས་ཅད་དེ་ཁ་ནང་ལ་ཕར་ཕྱི་ལ་ཐོན་པའི་ཆེད་དུ་སོ་ཤིང་དེ་གི་སོ་དེ་ཡར་བསྒར་ནས་སོ་གཡས་གཡོན་འགྲམ་པ་འགྲམ་སོ་གཡས་གཡོན་གཉིས་དུ་སོ་ཤིང་རེ་རེ་བཞག་འོ་དེ་འདྲའི་ཉལ་མཆིལ་མ་དེ་མར་དོར། འོ་དེ་འདྲའི་འདྲ་པོ་བྱེད་དགོས་པ་དེ་འདྲ་རེད་འདུག་ད་དེ་སྨན་དེ་ཡང་ཕན་པོ་དཔེ་ཡོད་པ་དེ་འདྲ་པོ་ཅིག་རེད་འདུག་ད་དེ་གི་ཞབས་ཀྱི་མཐིལ་དེ་ལ། ལྕགས་ལོང་གི་མཐིལ་དེ་ལ་ད་ལྟ་སྨན་གྱི་དེ་ནི་དངུལ་ཆུ་དང་ད་དེ་བི་ཕན་དང་རྒྱ་མཚལ་དང་དེ་ཚོ་གི་སྙིགས་རོ་འདྲ་ཡོད་བསྡད་པ་དེ་ཚོ་ཐམས་ཅད་དང་དེ་ནས་ཀ་ཡིག་གི་ཟུར་ལ་གི་ར་བའི་རེ་བའི་འདྲ་པོ་དེ་འདྲ་ཅིག་འབྱུང་གི་འདུག་འོ་དེ་ཚོ་ཐམས་ཅད་དེ་ཕྱོགས་གཅིག་ཏུ་མར་བྱས་ནས་ཨ་ནི་ཁོ་རྨ་སྨན་འདྲ་པོ་དེ་འདྲ་བྱས་ནས་མ་གི་མཚན་མ་གི་གཡས་གཡོན་ལ་རྨ་རེད་བསྡད་པ་དེ་ཚོ་ལ་ཕར་བྱུག་ཡག་འདྲ་པོ་དེ་འདྲ་བྱས་ནས་འོ་དེ་འདྲ་བྱེད་ཀྱི་འདུག་འོ་སྨན་དེ་ཕན་པོ་འདྲ་པོ་དཔེ་མི་སྲིད་པ་འོ་དེ་འདྲ་བྱས་ནས། ང་ཆུང་ཆུང་འདྲ་པོ་ཅིག་ཡིན། འོ་དེ་དུས་ལ་དེ་འདྲའི་ཐེངས་མ་གཉིས་ཙམ་ཅིག་འོ་དེ་ནས་དགེ་རྒན་གྱིས་དེ་འདྲའི་བཟོས་ནས་འོ་དེ་འདྲའི་ནད་པ་ལ་སྟེར་གྱི་འདུག་བྱས་ཙང་དེ་སྨན་དེ་ཕན་པོ་དཔེ་མི་སྲིད་པ་ཅིག་དེ་འདྲའི་འདུག་ངས་ལག་ལེན་འདྲ་པོ་གཉིས་ཙམ་ཅིག་མཐོང་མྱོང་། དེ་ད་ལྟ་ལག་ལེན་འདྲ་པོ་བྱས་ན་མི་ཤེས་པ་འདྲ་པོ་ཅིག་ཡོད་ས་མི་འདུག་ད་དེ་ནང་ནས་བི་ཧན་ཟེར་རྒྱུ་དེ་ད་འཇམ་རྩི་འདྲ་པོ་དང་དངུལ་ཆུ་འདྲ་པོ་ད་དེ་ཚོ་འབུལ་བོ་ར་བ་དེང་སང་རེད་དེ། ད་དེའི་ནང་གི་བི་ཧན་ཟེར་རྒྱུ་དེ་དེ་ཆུ་ཀ་ལ་གི་དེ་འདྲའི་ཆུ་ནང་ལ་མར་ཆུ་གཏོང་བྱེད་ཀྱི་བྱས་ནས་དེ་ཆུ་ཀ་ལ་གི་ལས་ཁུངས་དེ་ཚོ་ནང་ལ་དེ་ཡོད་རེད་འདྲ་པོ་དེ་འདྲ་ཟེར་གྱི་འདུག་དེ་དེ་ཡོད་ན་མེད་ན་མ་གཏོགས་དེ། འོ་དེ་རྒྱ་མཚོ་དཀར་པོ་ཟེར། བི་ཧན་ཟེར། བི་བན་ཟེར། འོ་རྒྱ་མཚོ་དཀར་པོ་ཟེར། འོ་དེ་ངོ་བོ་དེ་ཚྭ་ཡིན་པ་ལ་དེ་ནི་ཁ་ནང་ཡར་རེག་དགོས་དེ་ལན་ཚྭའི་བྲོ་བ་ཅུང་ཟད་ཡོད་པ་ལ་མངར་ཆ་གི་ཉམས་ཡོད་བསྡད་པ། འོ་དེ་འདྲ་པོ་ཅིག་ཤ་ཀ་ར་འདྲ་པོ་ཅིག་འདུག་འོ་ད་དེ་རེད་མ་གཏོགས་གཞན་མ་དེ་རྫས་དེ་ཚོ་མི་འཛོམས་པ་འདྲ་པོ་ཅིག་མ་རེད། དེ་བཟོ་ལས་སླ་པོ་བྱས། དེ་ནས་ཡང་ནག་པོ་འདྲ་པོ་དེ་འདྲའི་ཆགས་ཀ་ཡིག་གི་ཡ། ནང་ལ་རླངས་པ་འདྲ་པོ་དེ་ཡ་འོག་གི་སྨན་དེ་བསད་ཡོང་བ་གི་དེ། དྲེག་པ་དེ་ནག་པོ་འདྲ་པོ་དེ་འདྲའི་ཆགས་ཡོང་ན་དེ་ནས་བསྲེག་གཅོད་བྱས་ནས་དེ་ནས་དེ་སྔོན་མ་དེ་མི་ལོག་པ་བྱས་ཡང་དེ་བསྐྱར་དུ་ལ་བསྲེག་གཅོད་བྱས། འོ་དེ་འདྲ་པོ་བྱེད་དགོས་འདུག་ད་འདི་དེ་འདྲ་པོ་ཅིག་རེད་ལ། རྒྱ་ཡི་བསིལ་སྨན་ཟེར་རྒྱུ་དེ། འོ་རྒྱ་ཡི་བསིལ་སྨན་རིལ་བུ་གསུམ་རེ་ཐོ་རངས་སྔ་བར། བྱ་དང་གར་ལ་སྙོམས་པ། ད་འདི་ཁོ་རེ་དུང་དེ་ལ་དེ་ནས་ར་ཤ་དང་བྱ་དང་གཉིས་དེ་ཁོ་སྒོས་ཀྱི་གཉེན་པོ། འོ་དེ་འདྲ་པོ་ཅིག་རེད་འདུག་སྨན་དེ་གཏོང་ས་དེ་བྱ་དང་དེ་འདྲ་གི་བྱེད་དགོས་པ་དང་། དེ་ནས་ར་ཤ་དེ་ཁོ་ཚོད་མེད་པ་ག་ཚོད་ཟ་ཐུབ་ཐུབ་ཀྱིས་བལྟས་ན་ཁོ་ཡང་ར་ཤ་དང་བྱ་དང་གཉིས་འདིའི་སྐབས་སུ་ལ་ཡང་ཁོ་རང་གི་རེ་དུག་གི་སྒོས་ཀྱི་གཉེན་པོ་འོ་དེ་ལྟ་བུ་ཅིག་རེད་འདུག་གསུམ་རེ་སྔ་བར་བྱ་དང་གར་ལ་སྙོམས་པ། བྱ་སྒོང་དོ་ཙམ་ལོང་ལོང་འཁོར་བ་དེ་ཆུ་དེ་ཕོ་རུ་བྱས། བྱ་དང་གར་ལ་སྙོམས་པ་བྱས། བྱ་སྒོང་དོ་ཙམ་ལོང་ལོང་འཁོར་བ་དེ་ཕོ་རུ། ཡང་ན་ཆུ་སྐོལ་བྱས་ཕོ་ཡང་རུང་། ད་ཆུ་སྐོལ་འདི་ལ་བ་སྔོན་འཇུག་དེ་ཁྲིད་ན་དེ་ཏོག་ཙམ་མ་དག་པ་རེད། ད་འདི་རྗེས་མ་རེད་འོང་དུས་ལོ་ཆུང་བ་ཚོ་གི་མ་དག་པ་མ་བྱེད་ཨ། དེ་ཆུ་སྐོལ་ཟེར་གོ་དུས་ཁོ་རང་མིང་རེད་བ། ད་ཆུ་སྐོལ་ཟེར་གོ་དུས་མིང་རེད་དུས་དེ་ནི་བ་སྔོན་འཇུག་དེ་དེ་ནི་མེད་པ་བྱས། འོ་དེ་ཆུ་སྐོལ་སྒྲོན་ཟེར་ཡང་འདྲ་པོ་བྱས་ན་ད་དེ་བ་སྔོན་འཇུག་དེ་ཡོད་པ་བྱས། ཁོ་ཆུ་སྐོལ་ཟེར་གོ་དུས་མིང་མེད། མིང་ཡིན་དུས་མིང་རྐྱང་ཅིག་ཡིན་དུས་མིང་རྐྱང་པ་ལ་ད་དེ་དུས་གསུམ་གྱི་རྣམ་དབྱེ་དེ་མི་དགོས་པ་བྱས། དེ་འདྲ་བྱས་དུས་དེ་ཆུ་སྐོལ་ཟེར་དེ་ས་ཀ་ད་ཀ་ན་ཀོ་ལ་ཡོད་སྐོར། ད་འདི་ཡི་གེ་མ་དག་པ་དེ་འདྲ་རེད། འདི་ཚོ་ཡི་གེ་མ་དག་པ་དེ་ཚོ་ལ་ཏོག་ཙམ་དོ་སྣང་བྱེད་རོགས་གྱིས། ལོ་ཆུང་བ་ཚོ། ཨོ་ང་རང་ཚོ་དེ་ནས། མི་རིགས་དེ་ལ་ད་ཐུན་མོང་མ་ཡིན་པ་གི་ཡི་གེ་ཅིག་ཡོད་རེད། ད་ཡི་གེ་དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་ལས་ཀ་ལས་མཁན་དེ་ཚོ་དེ་སྔོན་གཡུ་ཐོག་པ་གསར་རྙིང་གཉིས་བྱས་བྱང་བཟོ་གཉིས་ལ་སོགས་པ་སྔ་རབས་ཀྱི་བོད་སྨན་མཁས་པ་དེ་ཚོ་བརྩམས་བཞག་པ་དེ་ཚོ་ཐམས་ཅད་ནི་ད་ལྟ་གང་ག་ཐམས་ཅད་དེ་དེ་ནི་བོད་ཡིག་རེད། དེ་ང་རང་ཚོ་རྒྱུན་སྲོལ་གྱི་བོད་ཀྱི་གསོ་བ་རིག་པ་གི་རྒྱུན་འཛིན་པ་ཅིག་ཡིན་དུས་འདི་ཚོ་ལ་དེ་ནི་ཀྱི་ཡི་གེ་གི་དག་ཆ་འདྲ་པོ་དང་བརྡ་སྤྲོད་ཀྱི་གཞུང་དེ་ཚོ་ཐམས་ཅད་ལ་གཟིགས་ཙམ་གཟིགས་ཙམ་བྱས་ནས་དེ་ཡི་གེ་མ་དག་པ་བྲིས་རྒྱུ་འདྲ་པོ་དང་ཡིག་གཟུགས་དེ་ཚོ་ཡག་པོ་བྲིས་རྒྱུ་དེ་ད་གལ་ཆེན་པོ་རེད། འོ་དེ་འདྲ་ཡིན་དུས་དེ་ནི་མི་རིགས་རང་གི་སྲོལ་རྒྱུན་གྱི་རིག་གནས་ཐམས་ཅད་ཤུལ་འཛིན་བྱེད་མཁན་ཅིག་ཡིན་དུས་དེ་ནི་དེ་ཚོ་ལ་དོ་སྣང་ཏོག་ཙམ་ཅིག་བྱས་ན་དེ་ནི་བོད་ཀྱི་རིག་གནས་དེ་ཕྱོགས་ཀུན་ནས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་འབྱུང་བ་གི་ཐབས་བླ་ན་མེད་པ་དེ་ལྟ་བུ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་འདི་ཚོ་གི་ཐོག་ལ་ཡི་གེ་དག་ཆ་ལ་ཏོག་ཙམ་དོ་སྣང་འདྲ་པོ་བྱས། དེ་འདྲ་བྱས་ན་ཨ་ནི་ཁོ་ག་ལེ་ག་ལེ་གོམས་འགྲོ་གི་རེད། གོམས་འགྲོ་དུས་ཨ་ནི་ཡི་གེ་དེ་མ་དག་པ་དེ་སོར་མོ་གི་རྩེ་ནས་མི་ཐོན་པ་ཅིག་ནམ་ཞིག་ལ་ཆགས་འགྲོ་གི་རེད། དེ་འདྲ་ཆགས་རོགས་བྱས་ན་ཨ་ནི་དེ་ཡག་པོ་ཅིག་ཡོད་རེད། ང་རང་ཚོ་ཞབས་ཕྱི་སྨན་པའི་སྐབས་ལ་རྒྱུ་ནི་འབྲི་ཀློག་མཐའ་རུ་ཕྱིན་པ་ལ་མཆོག་ཏུ་མི་མཆོག་དེ་ལ་བརྟེན་པ་སྣང་ཟེར་འོ་གསུངས་ཡོད་པ། འོ་དེ་ཐོན་མི་སམ་བྷོ་ཊ་གི་བསླབ་པ་ཀུན་གྱི་གཞི་འཛིན་ཞིང་། རིག་བྱེད་རྣམ་པ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེའི་སྦྱོར་བ་ཤེས་པར་བྱ་ཟེར་འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་དེ་རྗེ་བདག་ཉིད་ཆེན་པོ་ཙོང་ཁ་པ་གིས་དེ་ནས་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། དེ་ནས་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པ་བྱ་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་བྲི་བའི་ངག་གི་དབང་། ས་སྟེང་འདི་ན་རིན་ཆེན་རྣམ་གསུམ་ཡིན་ཟེར་འོ་དེ་ལྟ་བུ་ཅིག་གསུངས་ཡོད་པ། ད་འདི་ཚོ་ཐམས་ཅད་དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་ལས་ཀ་ལས་མཁན་ཅིག་རེད། ད་འདི་ཆེད་ལས་ཀྱི་ཡི་གེ་དེ་ད་ང་རང་ཚོ་བོད་ཀྱི་དེ་བོད་ཡིག་དེ་ལ་དེ་ཤུགས་རྒྱག་དགོས་རེད། ང་རང་ཚོ་གནའ་རབས་ཀྱི་མཁས་པ་གི་གཞུང་ཚང་མ་ཐམས་ཅད་དེ་བོད་ཡིག་ཐོག་ལ་འཁོད་བསྡད་ཡོད་རེད། དེ་ཚོ་ཐམས་ཅད་དེ་སློབ་སྦྱོང་དང་ཞིབ་འཇུག་བྱེད་དགོས་ན་དེ་ཚོ་ནང་ལ་དེ་ནས་བོད་ཀྱི་བཅུ་ཕྲག་རིག་པའི་གནས་ཐམས་ཅད་དང་ཕན་ཚུན་འབྲེལ་བ་ངེས་ཅན་ཅིག་ཡོད་རེད། བོད་ཀྱི་གསོ་བ་རིག་པ་དེ་རིག་གནས་བོད་ཀྱི་རིག་གནས་ཆེ་ལྔ་དང་ཆུང་བ་ལྔ་10་ནང་ནས་དེ་ནི་རིག་གནས་ཆེ་ལྔ་གི་ནང་གི་གཉིས་པ་རེད། ད་འདི་སློབ་སྦྱོང་ཡང་མཐིལ་ཕྱིན་པ་ཅིག་བྱེད་དགོས་ན་དེ་ནི་བརྡ་སྤྲོད་པའི་གཞུང་ཟེར་རྒྱུ་དེ་དེ་ནི་རིག་གནས་ཐམས་ཅད་ཀྱི་ དེ་ནས་སྒོ་འབྱེད་པའི་ལྡེ་མིག་ལྟ་བུ་དེ་བརྡ་སྤྲོད་ཀྱི་གཞུང་དེ་རེད། དེ་ནི་བརྡ་སྤྲོད་ཀྱི་གཞུང་དེ་ཡིན་དུས་དེ་ཚོ་ཐམས་ཅད་ལ་དེ་ནི་ཡང་ནས་ཡང་དུ་འདྲིས་པར་བྱེད་རྒྱུ་དེ་དུས་རྟག་ཏུ་ལ་དོ་སྣང་བྱེད། དེ་ཚོ་ཐམས་ཅད་འདྲིས་པར་བྱས་ན་ཨ་ནི་དེ་ང་རང་ཚོ་གསོ་དཔྱད་ཀྱི་གཞུང་དེ་ལ་ཐོགས་པ་མེད་པ་གི་འཇུག་ཐུབ་ཀྱི་རེད། དེ་མ་བྱས་པ་ཡིན་ན་དེ་ནི་དེ་བརྡ་སྤྲོད་ཀྱི་གཞུང་དེ་ཚོ་ལ་དོ་སྣང་རྩ་བ་ནས་མ་བྱས་པ་བྱས། དཔེར་ན། འཇམ་པའི་དབྱངས་ཐོན་མི་སམ་བྷོ་ཊ་གིས་མཛད་པའི་ལུང་སྟོན་པ་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས། དེ་བཞིན་དུ་སྔ་རབས་བོད་ཀྱི་མཁས་པ་ཚོ་གིས་དེ་ནས་བརྡ་སྤྲོད་ཀྱི་གཞུང་གི་ཆ་ལག་ཏུ་མཛད་པའི་དེ་ནས་དག་ཡིག་མངོན་བརྗོད། འོ་ད་དེ་ཚོ་ཐམས་ཅད་ལ་དེ་ནས་དོ་སྣང་རྩ་བ་ནས་མ་བྱས་ནས་དེ་ནས་གསོ་བ་རིག་པ་གཅིག་པོ་འཇུག་ན་དེ་གསོ་བ་རིག་པ་དེ་ཤེས་ཐབས་མེད་པ་འདྲ་པོ་དེ་ལྟ་བུ་ཆགས་འགྲོ། བྱས་ཙང་དེ་འདྲ་ཡིན་དུས་འདི་ཚོ་གི་ཐོག་ལ་ཡིན་གཅིག་མིན་གཅིག་ང་རང་ཚོ་རྗེ་བཙུན་གཡུ་ཐོག་པ་གི་བསྟན་ཞབས་ལ་དེ་ནས། སྐྱེ་བ་ཡིན་པ་རེད། ད་ལྟ་བསྟན་ཞབས་དེ་ལ་འགྲོ་དགོས་དུས་ད་འདི་ཡིན་གཅིག་མིན་གཅིག་གི་ང་རང་ཚོ་བོད་ཀྱི་དེ་ང་ཚོ་ཡིན་གཅིག་མིན་གཅིག་ད་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་ཕྱག་ལས་གནང་མཁན་ཚོ་གི་དེ་ནི་བོད་ཀྱི་སྐད་ཡིག་ལ་དོ་སྣང་བྱེད། འོ་དེ་ནི་དེ་ཚོ་ཡག་པོ་ཅིག་མ་བྱས་པ་ཡིན་ན་དེ་ནི་གསོ་བ་རིག་པ་གི་གཞུང་དོན་དཔྱིས་ཕྱིན་པ་ཅིག་དེ་གོ་ཐུབ་མ་རེད། ད་དེ་འདྲ་ཡིན་དུས་འདི་ཚོ་གི་ཐོག་ལ་དེ་ནི་སུམ་རྟགས་རེད། དག་ཡིག་རེད། འོ་དེ་ནི་དེ་ཚོ་ཐམས་ཅད་ལ་དེ་ནས་ཡང་ནས་ཡང་དུ་འདྲིས་པར་བྱེད། དུས་རྟག་ཏུ་ལ་དོ་སྣང་བྱེད་རོགས་གྱིས་ཟེར། འོ་དེ་གསོལ་བ་ཕུར་ཚུགས་སུ་བཏབ་པ་ད་དེ་སྐྱེ་ཡིན་ལ། འོ་དེ་འདྲ་ཡིན་དུས་ཡང་ན་ཆུ་ཁོལ་གྱིས་འཕོ་ཡང་རུང་། རི་སྦུག་ན་འཇང་གི་སྨན་ཤོག་ལྟ་བུའི་དམ་པ་བྲིས་ཟེར། ད་རི་སྦུག་ན་འཇང་གི་སྨན་ཤོག་ཟེར་གོ་དུས་ད་འདི་དེང་སང་དྲུང་ཡིག་གི་དེ་འདྲའི་མེ་བཙའ་བཞག་ས་ཀྱི་ཤོག་དེ་ཚོ་ཚུར་བསྡམས་ས་འདྲ་པོ་ཅིག་བོད་ཤོག་འདྲ་པོ་འདྲ་པོ་ཅིག་དེ་ནས་དེ་འདྲས་ཀྱི་འདུག་ག་འོ་དེ་ཚོ་ད་འཇང་གི་སྨན་ཤོག་ལྟ་བུ་ཟེར། འོ་དེ་ལྟ་བུ་ཅིག་ང་རང་ཚོ་ད་བོད་ཤོག་ཀྲབ་ཀྲབ་ཀྱི་དེ་འདྲ་པོ་དེ་འདྲས་ལ་གོ་དགོས་པ་དེ་འདྲ་པོ་རེད་འདུག་རི་སྦུག་ན་འཇང་གི་སྨན་ཤོག་ལྟ་བུའི་དམ་པར་བྲིས་ནས། ད་ཁོ་ད་ལྟ་གི་ཤོག་གུ་དེ་ཚོ་སྣ་ཐུང་ཐུང་རེད་བ། ད་དེ་གི་བྲིས་ན་དམ་པོ་ཁྱོན་ནས་བྲིས་ཐུབ་མ་རེད་འགྲོ་གི་རེད་བ། འོ་དེ་འདྲས་ཡིན་དུས་འཇང་གི་སྨན་ཤོག་ལྟ་བུ་ཟེར། ད་རྒྱ་འཇང་ཟེར། ད་འཇང་ཟེར་རྒྱུ་དེ་ནི་དཔེར་ན་སྔོན་མ་འཇང་ས་དམ་རྒྱལ་པོ་ཟེར། ད་དེ་འདྲའི་ད་ལྟ་ཡུན་ནན་གྱི་ཁོངས་སུ་གཏོགས་པ་འཇང་ས་དམ་རྒྱལ་པོ་ཟེར། ད་དེ་འདྲའི་གི་ལུང་པ་དེ་ལ་འཇང་ཟེར། རྒྱ་འཇང་མོན་གསུམ་ཟེར་སྔོན་མ་དེ་འདྲ་ཟེར་གི་ཡོད། དེ་ནི་འཇང་ཟེར་རྒྱུ་དེ་ཡང་ཁོ་རང་ད་དེང་སང་ག་རེ་ཟེར་གི་རེད། རྒྱ་སྐད་ལ་ན་ཤི་སུ་ཟེར་རེད་པས། འོ་དེ་འདྲ་པོ་ཅིག་རེད། ད་འདི་ངོ་མ་ཡིན་ན་འཇང་ས་དམ་རྒྱལ་པོ་ཟེར། འོ་དེ་འདྲ་ཡོད་ས་དེ་ད་ཡུན་ནན་གྱི་ས་ཆ་དེ་ཚོ་གི་ས་ཆ་ཆ་ཤས་ཅིག་གི་འོ་ད་མིང་རེད། དེ་ནི་ཆོས་ལུགས་དེ་མང་ཆེ་ས་དེ་ཀརྨ་བཀའ་བརྒྱུད་ཀྱི་ཆོས་ལུགས་དེ་མང་ཆེ་ས་རེད། ད་ཀརྨ་པ་བདུད་འདུལ་རྡོ་རྗེ་དེ་དེ་ནས་གཙང་པ་སྡེ་སྲིད་དེ་ཚོ་ཐམས་ཅད་ཀྱི་སྐུ་དུས་ལ་དེ་ནས། སྡེ་པ་གཞུང་དང་མ་འགྲིག་པ་འདྲ་པོ་དེ་འདྲ་བྱས་ནས་དེ་ནས་འཇང་གི་ཡུལ་ལ་ཕེབས། འོ་དེ་འདྲ་བྱས་ནས་ཨ་ནི་འཇང་ཡུལ་ལ་ད་འདི་བཀའ་བརྒྱུད་པ་གི་བསྟན་པ་དེ་ཧ་ཅང་དར་ས་རེད། ལྷག་པར་དུ་ཀམ་ཚང་བཀའ་བརྒྱུད་ཀྱི་བསྟན་པ་དར་ས་རེད། ཆོས་ལུགས་མང་ཆེ་ས་འདྲ་པོ་ཡོད་འདུག་ད་ཅི་ཀརྨ་བཀའ་བརྒྱུད་པ་གི་ཆོས་ལུགས་དེའི་ནང་ནས་ཀམ་ཚང་བཀའ་བརྒྱུད་ཀྱི་ལུགས་དེ་དེ་མང་པོ་ཡོད་ས་རེད། ད་འདི་ཁོ་རང་འོ་དེ་ལྟ་བུ་ཅིག་ལ་ད་འཇང་གི་སྨན་ཤོག་ཟེར། འོ་ད་དེ་དེང་སང་ང་རང་ཚོ་བོད་ཤོག་གྲབ་གྲབ་དེ་ཚོ་ད་འདྲ་པོ་རེད། ཕར་ཤོག་གུ་དེ་སྣ་རིང་པོ་དེ་འདྲ་བྱས། ཁོ་སྨན་དེ་ག་འདྲ་ཚུར་བྲིས་ན་དེ་སྡོད་མི་འགྲོ་བ། འོ་དེ་འདྲ་ག་འདྲ་ཕར་ནར་ནར་བྲིས་ན་ནར་ནར་བྲིས་ཆོག་ག་རིལ་རིལ་བྲིས་ན་རིལ་རིལ་བྲིས་ཆོག་ག་དེ་ནི་ཤོག་བུ་དེ་ག་རེ་ཟེར་གི་རེད། སྣ་རིང་པོ། འོ་དེ་ལྟ་བུ་རེད། ད་ལྟ་གི་འདི་ཚོ་གི་དེ་ཤོག་བུ་ད་ལྟ་བཟོས་བཞག་པ་དེ་ཚོ་གི་དེ་ནི་ཕྱི་ན་བྲིས་མི་ཐུབ་པ་དེ་འདྲ་རེད་ལ། ད་འདི་དེང་སང་བཟོས་བཞག་པ་ཡང་ཁག་ཅིག་ལ་སྣ་རིང་པོ་འདྲ་བོ་དེ་འདྲ། འོ་དེ་འདྲ་གི་རིགས་ཀྱིས་བཟོས་འདུག་འོ་ད་དེ་འདྲ་བོ་ཅིག་རི་སྦུག་ན་འཇང་གི་སྨན་ཤོག་ལྟ་བུའི་དམ་པར་བྲིས་ནས་ཁ་ལ་མི་རེག་པ་བྱས་ལ་ཁྱུར་མིད་བྱེད་དགོས་ཟེར། ད་ཁ་ལ་མི་རེག་པ་བྱེད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་འདི་དངུལ་ཆུ་ཡོད་པ་རེད། ད་དངུལ་ཆུ་ལ་ད་ལྟ་གོང་དུ་བཤད་པ་དང་དུག་འདོན་བྱས་ཡོད་རེད། དུག་འདོན་བྱས་ཡོད་རེད། དེ་དུག་འདོན་མ་བྱས་ན་ད་དངུལ་ཆུ་ཟེར་རྒྱུ་དེ་སྲོག་འཕྲོག་པའི་རྒྱུ་ལྟ་བུ་དེ་འདྲ་ཅིག་རེད་མ་གཏོགས། དེ་ནས་ལུས་ལ་གཏོང་ཕོད་པ་གི་ད་སྨན་ལ་བཞག་ཕོད་པ་དེ་འདྲའི་རྩ་བ་ནས་མ་རེད། ད་དེ་འདྲ་ཡིན་དུས་ད་འདི་ལ་དུག་འདོན་འདྲ་བོ་ཅིག་ད་ལྟ་གོང་དུ་བཤད་པ་འདྲ་བོ་དེ་ནས་བཀའ་ཡི་ནང་དེ་ལ་དེ་འདྲའི་སྨན་སྣ་རིམ་པ་ཐམས་ཅད་བཀྲམ། དེའི་སྟེང་དུ་དེ་ནས་དངུལ་ཆུ་དེ་བཞག་འོ་ད་དེ་ལ་འོག་ནས་དེ་ནས་མེ་གཏོང་། དེ་ཚོ་གི་བསྲེག་སྐྱོབ་བསྲེག་འོ་དེ་འདྲ་བྱས་ནས་ད་དུག་འདོན་འདྲ་བོ་ཅིག་བྱས་ཡོད་རེད། དེ་ཡིན་ནའང་ད་རུང་དེ་ནས་དུག་དེ་གི་དེ་ནས་སོ་དང་། སོ་གཉེར་དང་། འོ་རྐན་དང་། ལྕེ་དང་། དྲི་བ་དང་། དེ་ཚོ་ཐམས་ཅད་ལ་གནོད་པ་འབྱུང་བའི་དོགས་པ་བྱས་ནས་དེ་ནས་ཁ་ལ་རེག་མི་རུང་བ། དམ་པར་བྲིས་ནས་ཁ་ལ་མི་རེག་པ་བྱས་ལ་ཁྱུར་མིད་བྱེད་དགོས་ཟེར། ད་ལྟ་ང་རང་ཚོ་གཅོང་ནད་ཟེར་དེ་ནས་དེ་སྤོས་ཤིང་གི་ད་ག་རེ་རེད། རྗེས་ཕྱོགས་འདྲ་པོ་དེ་འདྲ་གི་བཏུང་བཞག་པ་དེ་གི་སྨན་དང་ད་གཅིག་པ་ཐབས་འདྲ་པོ་དེ་གཅིག་པ་རེད། ད་ཁོ་གྲེ་བ་དང་རྨིག་པ་དང་སོ་རྙིལ་དང་སོ་དང་དེ་ཚོ་རྐན་དང་དེ་ཚོ་ཐམས་ཅད་ལ་མི་གནོད་པའི་ཆེད་དུ་ད་བྱུག་སྨན་དགོས་གསུངས། ད་དངུལ་ཆུ་གི་དུག་དེ་ད་རུང་ལྷག་ཡོད་པའི་ཐོག་འོ་དེ་འདྲ་བྱས་ཡོད་རེད། ད་མ་མ་དེ་སྲོག་ལ་འཇིགས་པ་མེད་པ་གི་དུག་དེ་བཏོན་ཚར་བ་རེད་དེ། ཡིན་ནའི་ད་དངུལ་ཆུའི་དུག་དེ་གི་ད་རུང་དེ་སོ་དང་སོ་རྙིལ་དང་རྐན་དང་གྲེ་བ་དང་འོ་དེ་ནས་ལྕེ་དེ་ཚོ་ཐམས་ཅད་ལ་གནོད་པ་འབྱུང་དོགས་ཀྱི་ད་བྱུག་སྨན་བྱེད་དགོས་པའི་རྒྱུ་མཚན་ཡང་དེ་ཡིན་པ་རེད། འཇུ་ཚུལ་ལ་ཤུགས་དྲག་བྱས་ན། ད་འཇུ་བའི་ཚུལ་ཙམ་ལ། སྨན་དེ་འཇུ་བའི་ཚུལ་ཙམ་ལ། ད་འཇུ་བའི་ཚུལ་ཙམ་ལ་ཤུགས་དྲག་བྱས་ན་ད་དེ་ཤུགས་ཚིག་འདྲ་པོ་བྱས་ནས་དེ་ནས་ཞེ་མེར་འདྲ་པོ་དེ་འདྲའི་དེ་ལོང་དེ་ལྟ་བུ་བྱས་བྱུང་ན་དེ་ནི་མགོ་ལ་ཆུ་ལྕག་བྱ་ཟེར། ད་སྤྱི་བོ་ལ་དེ་ནི་ཆུ་གྲང་མོ་གི་ཆུ་ལྕག་དེ་རྡེབ། དེ་ནས་སྐེ་སྟོང་ལྕགས་ར་ཁུག་ཏུ་ལ་རྡོ་གྲང་འདྲ་པོ་དང་། འོ་དེ་ནས་ལྕགས་གྲང་མོ་འདྲ་པོ་ད་དེ་འདྲའི་དེ་ནས་ཤ་དམ་གྲང་མོ་འདྲ་པོ་ད་དེ་འདྲའི་ནང་ལ་ཆུ་འཁྱག་འདྲ་པོ་དེ་འདྲའི། འོ་ད་དེང་སང་འདྲ་པོ་ཆ་མཚོན་བྱས་ན་དེ་ནས་དབྱར་དགུན་གང་ཡིན་ན་འཁྱག་སྒམ་ནང་འདྲ་པོ་དེ་འདྲའི་ལ་གློག་གི་འཁྱག་སྒམ་དེ་ཚོ་ནང་ད་དེ་འཁྱག་པ་འདྲ་པོ་དེ་འདྲའི་བཞག་ཆོག་ཆོག་འདྲ་པོ་དེ་འདྲའི། འོ་དེ་འདྲའི་དེ་ནས་སྐེ་སྟོང་ལྕགས་ར་ཁང་ལ་རྡོ་འཁྱག་གཏུབ་པ་ལྟ་བུ་དང་འཁྱག་པ་བཞག་པ་ལ་སོགས་པ་དེ་འདྲ་པོ་མི་ཞུགས་པའི་ཐབས་བྱས། ཨ་ནི་གདོང་ལ་རླུང་གཡབ་དེ་འདྲའི་གཡུག་རླུང་གཡབ་དེ་ཚོ་རླུང་དེ་འདྲའི་སེར་པོ་གདོང་ལ་ཕར་ཕོག་པར་བྱས་ན་ད་དེ་ཚོ་གི་ཞུགས་པ་དེ་ཡང་འགོག་ཐུབ་པ། སྣ་སྒོ་སྤོས་དྲི་ཞིམ་པོ་རྣམ་པ་སོགས། ད་སྣ་སྒོ་སྤོས་དྲི། དེ་ནས་སྤོས་དྲི་ཞིམ་པོ་ལ་སོགས་པ་དྲི་ཞིམ་རྣམ་པ་ལ་སོགས་པ་དེ་འདྲ་པོ་བྱས། ཤུགས་གནོན་གང་དྲག་བྱས་ཟེར། ད་ཤུགས་དེ་མར་གནོན་པའི་ཐབས་གང་ལ་གང་དྲག་དེ་ལྟ་བུ་ཅིག་བྱས། ཤ་བསྲུངས་ན་ཕན་ཆེ་ཟེར། ད་ཤུགས་མི་བཅོས་ནས་མར་བཤའ་རོགས་བྱས་ན་ད་ཕན་ཆེ་ཡོང་ཟེར། མི་ནད་དེ་མར་མཐོ་ལ་འགྲོ་རོགས་བྱས་ན་ཤ་བསྲུངས་ན་ཕན་ཆེ། ད་ཡང་བྱས་འདོད་ཡ་དེ་ཤུགས་འདྲ་པོ་དེ་འདྲ་བྱུང་སོང་ན་ཡང་དངུལ་ཆུ་གི་དུག་རླངས་འདྲ་པོ་དེ་ཚོ་དེ་ནས་ལྷག་མ་འདྲ་པོ་ཡོད་ན་ཡང་ཁ་ཆེ་གྲེ་བ་དང་སོ་རྙིལ་དང་དེ་ཚོ་ལ་ད་གནོད་པ་སྐྱེལ་གི་རེད་བ། དེ་འདྲ་པོ་ཅིག་མི་འབྱུང་བའི་ཆེད་དུ་མར་མཐོ་ལ་དེ་འདྲ་ཤ་བསྲུངས་ན་ཕན་ཆེ་བྱས། ཤ་གྲབས་ཀྱི་ཤ་བའི་གྲབས་བྱས། ད་ཤ་རྩིས་འདྲ་པོ་བྱས། རྒྱུ་མ་གཟེར་བྱས་ན་ཆང་འོ་དོ་སོགས་དང་ཐུག་པའི་གཟེར་ཆགས་ནས་ཤ་ཡོང་ཟེར། ད་ཆང་དེ་གི་སྨན་གྱི་ནུས་པ་འདྲ་པོ་ཅིག་མར་འཇོམས་འགྲོ་བ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ནས་ཆང་འོ་དོ་སོང་ཙམ་འཐུང་བའི་གཟེར་ཆགས་ན་ཤ་འོང་ཟེར། ད་འདི་གི་དེ་ནས་དངུལ་ཆུའི་དུག་དེ་ཚོ་ད་མར་འཕྲལ་དུ་ལ་དེ་འཇོམས་འགྲོ་བ། ད་དེ་འདྲ་གི་ཐབས་འདྲ་པོ་ཅིག་མིན་འགྲོ་བསམ་སོང་རེད། དེ་གཟེར་ཆགས་ནས་ཤ་འོང་བྱས། མ་གཟེར་ན་ཆང་མི་གཏོང་། སྨན་གཏོང་བའི་དགོང་མོ་ནས་སོ་བར་ཤིང་བུ་བཀལ་ནས། མི་རྟག་སྨན་གཏོང་བའི་དགོང་མོ་ནས་སྲོག་གི་བར་དུ་ཤིང་བུ་བཀལ་ནས་ཟེར། ད་ཤིང་བུ་དེ་ཉིད་འགྲམ་སོ་གཡས་གཡོན་གཉིས་ཀྱི་མཚམས་གཉིས་ལ་སོ་ཤིང་གི་དེ་འདྲ་བཞག་ཡོད། ད་སོ་ཤིང་དེ་ཞེ་པོ་མཐོ་པོ་མ་ཡིན་བྱས་དམའ་པོ་མ་ཡིན་བྱས་ཁ་ནང་ནས་རླངས་པ་དེ་ཁ་ནང་གི་རླངས་པ་དེ་ཕར་ཐོན་ཐུབ་ཟེར། འོ་དེ་འདྲ་པོ་ཅིག་ང་རང་ཚོ་འདྲ་པོ་ཡིན་ན་ད་སོར་གཅིག་གི་ཚོད་ཙམ་གྱི་སོ་ཤིང་གི་བཞག་སྨན་གཏོང་བའི་དགོང་མོ་ནས་སོ་བར་ཤིང་བུ་བཀལ་ནས་གཉིད་ཞབས། ད་གཉིད་ཁུག་པའི་རྗེས་སུ་ལ་གཉིད་ཞབས་རེད་བ། གཉིད་ཞབས་བྱས། མཆིལ་མ་དང་རླངས་པ་རྒྱབ་ཏུ་འགྲོ་བར་བྱེད་པ་གསུངས་ཀྱང་ཟེར། དེང་སང་སྨན་ཞུ་ཚོད་ཙམ་ལ་སོ་ཤིང་བཞག་ནས་རྒྱབ་གཞོགས་གཉིས་གསུམ་ཙམ་གྱི་མཚམས་སུ་མི་དགོས་པ་བྱས་འདུག་ཟེར། ད་རྒྱབ་གཞོགས་གཉིས་གསུམ་ཟེར། རྒྱབ་གཉིས་གསུམ་ཟེར་ཁོ་ཚོད་ཙམ་གྱི་ད་དེ་འདྲ་དེང་སང་འདྲ་པོ་ཡིན་ན་ད་ཆུ་ཚོད་གཅིག་གཉིས་ཙམ་གྱི་འོ་དེ་འདྲ་པོ་གྱི་མཚམས་སུ་མི་དགོས་པ་བྱས་འདུག་གསུངས། འོ་སྔོན་མ་འདྲ་པོ་ཡིན་ན་དེ་མཚན་ནམ་གང་ལ་དེ་འདྲའི་སོ་ཤིང་དེ་བསྟན་པའི་ཆེད་འདྲ་པོ་གྱི་མི་འགྲོ་དེ་འདྲ་བཞག་བཞག་ཡོད་འདུག་འོ། དེ་འདྲ་བཞག་ནས། དགོང་མོ་གསུམ་ཙམ་ཅིག་ལ་དེ་སྨན་གཏོང་ཚེ་སོ་ཤིང་དེ་བཞག་འོ་དེ་འདྲ་དེ་འདྲ་བྱས་བསྡད་འདུག་ད་བསྟན་པའི་ཆེད་འདྲ་གྱི་མི་འགྲོ་ད། འདི་འཇམ་མགོན་རིན་པོ་ཆེ་གི་གསུང་ནང་ལ་རྒྱབ་གཞོགས་གཉིས་གསུམ་ཙམ་ཞིག་མི་དགོས་པ་བྱས་འདུག་གསུངས་རེད་བ། ཞོགས་ཀ་དང་ཉིན་མོ་སོ་སོ། ཇ་དུང་བྱས་གོས་ཡུག་བྱས་ཕྱི་ལ་བ་རེ། ད་ཕྱི་ལ་བ་རེ་དེ་སེང་ལྡེང་གི་ཁཎྜ་གི་མིང་གི་རྣམ་གྲངས་ཅིག་བྱས། འོ་དེ་ནས་ཞོགས་པ་དང་ཉིན་མོ་སོ་སོ་ཇ་དུང་བྱས། ད་འདི་ཇ་དུང་དེ་ཡང་ཁོ་རང་དེ་ནས་རེག་དུག་གི་སྒོས་ཀྱི་གཉེན་པོ་དེ་ལྟ་བུ་ཅིག་རེད། ཇ་དུང་དང་ར་ཤ་དེ་ཚོ་ད་སྒོས་ཀྱི་གཉེན་པོ་འདྲ་བོ་དེ་འདྲ་ཅིག་རེད་འདུག་ཉིན་མོ་སོ་སོ་ཇ་དུང་བྱས། དེ་ནས་གོས་ཡུག་བྱས། ད་གོས་ཡུག་དེ་སོ་ཚིས་རེད་བ་ལ། གོས་ཡུག་མཁལ་མའི་གནས་སུ་སོ་ཚིས་མཆོག་ཟེར། ད་མཁལ་མ་གི་དྲོད་བྱེད་པ་བྱེད་པ་དང་། དེ་ནས་སོ་གི་དེ་ནས་རྩི། འོ་དེ་འདྲ་ཅིག་བྱེད་པ་ཡིན་དུས་ད་འདི་ནི་ད་རིང་འདི་གོས་ཡུག་གཏོང་ཡ་དེ་ད་སོ་གི་དེ་ལ་དངུལ་ཆུ་གི་དུག་གི་དུག་རླངས་ཀྱི་གནོད་པ་མི་འབྱུང་བའི་ཆེད་དུ་ད་གོས་ཡུག་དེ་གཏོང་བ་ཡིན་པ་རེད། ད་ཕྱི་ལ་བ་རེ་དེ་སེང་ལྡེང་གི་ཁཎྜ་ཡིན་དུས་སེང་ལྡེང་ཁྲག་དང་ཆུ་སེར་སྐེམ་པ་བྱེད་ཞེས་པ་དེ་དེ་ནས་ཁོ་ད་འདི་དེ་གི་དུག་རླངས་འདྲ་པོ་དེ་གི་ངན་ཁྲག་ཆུ་སེར་དེ་མི་འབྱེད་པའི་ཆེད་འདྲ་པོ་ད་དེ་འདྲ་ཅིག་ཡིན་ས་རེད་འདུག་ཕྱི་ལ་བ་རེ་ཀོ་གྲོང་བྱས་ཁུ་རྐང་རྐྱང་པས་ཟེར། ད་ཁུ་རྐང་དེ་ཁ་སང་གོང་དུ་ཞུས་པ་ལྟ་བུ། དེ་ནས་འཁུར་ཁོང་མེད་པར་སྦོ་བར་བྱ་ཟེར། ད་དེ་ཁུ་བ་ནང་ལ་དེ་མཁུར་ཚོས་ཀྱི་ཐད་ཐོག་ལ་དེ་ནས་སོ་དང་། དེ་ནས་སོ་གཉེར་དེ་ནུབ་ཙམ་གྱི་ད་སོ་ནུབ་ཙམ་གྱི་དེ་ནས་སྨན་དེ་འཁུར་ཁོང་བྱས། དེ་ནས་ཡུད་ཙམ་རེ་ཚར་དེ་ནས་མར་ཕོ། འཁུར་ཁོང་བྱས་པས་ཁ་ལ་རྨ་མི་འབྱུང་ཞིང་སོ་རྩ་བརྟན་བྱེད། དེ་བྱས་ཀྱང་སྙི་སྐྲངས་ཆེ་ན། ད་དེ་གོང་དུ་བཤད་མ་ཐག་པ་དེ་ལྟར་བྱས་ཀྱང་། འཁུར་ཁོང་ལ་སོགས་པ་དེ་ལྟར་བྱས་ཀྱང་། དེ་ནས་སོ་སྙི་སྐྲངས་ཆེ་ན་ད་གཉེར་ཟེར་རྒྱུ་དེ། དེ་ནས་སོ་འཛིན་བྱེད་ཀྱི་ཤ་དེ་ལ་དེ་ནས་གཉེར་ཞེས་བརྗོད་པ་ཡིན་པ་རེད། འོ་དེ་སྙི་སྐྲངས་ཆེ་ན། དེ་ནས་ཨ་རུ་གསེར་མདོག་བྱས། བཤད་མ་ཐག་པའི་སེང་ལྡེང་ཁཎྜ་འམ་ཁྱི་ར་ཨ་རུ་ཞེས་པ་དེ་བྱས་ལྟ་བུ་ན། ཕན་ཆེ་བྱས། ཕ་ན་རུ་ཕན་མི་ཡོད་ཕན་མི་འགྲོ། འདི་ཡི་གེ་མ་དག་པ་ཡིན་ས་རེད་གོ། ཕན་ཆེ་བྱས། ལྟ་བུ་ན་ཕན་ཆེ་བྱས། བི་བོན་ཨ་རུ་400་བྱས། བི་བོན་ཨ་རུ་400་གླ་རྩི་དྲི་ཐོན་བཅས་བྱས་རྒྱུན་དུ་འཁུར་ཁོང་བྱ། ཕན་ཆེ་ཟེར་ད་གོ་ཡ་མེད་པ་འདྲ་པོ་ཅིག་རེད། ད་འདི་ཡི་གེ་མ་དག་པ་ཡིན། ཕ་ན་རོ་ན་རོ་ཅིག་ཁྱབ་འདྲ་འདུག་ལ། དེ་ནས་ལྟ་བུ་ན་ཕན་ཆེ་ཙམ་བྱས་ཟེར། ད་འདི་བཞའ་ཚན་དེ། བི་བོན་ཨ་རུ་400་བྱས། འོ་ད་བཞའ་ཚན་ཡིན་དུས་ད་དེ་འདྲ་པོ་ཅིག་གོ་དགོས། བི་བོན་ཨ་རུ་400་བྱས། གླ་རྩི་དྲི་ཐོན་བཅས་བྱས་རྒྱུན་དུ་འཁུར་ཁོང་བྱ་བྱས། ད་འདི་བི་བོན་དེ་ད་འདིའི་སྐབས་ཀྱི་བི་བོན་དེ་ཚོ་ཚང་མ་ཐམས་ཅད་དེ་ད་ལྟ་གོང་དུ་བཤད་མ་ཐག་པའི་བི་ཤིང་ཟེར། བི་ཤིང་ཟེར་གི་རེད། རྒྱ་མཚོ་དཀར་པོ་ཟེར་གི་རེད། འོ་དེ་ནི་དེང་སང་ཆུ་དྭངས་བྱེད་ཀྱི་ད་དེ་འདྲའི་གི་ནང་བེད་སྤྱོད་བྱེད་པའི་རྒྱ་མཚོ་དཀར་པོ་ཟེར་རྒྱུ་དེ་དེ་རེད་མ་གཏོགས། ཡང་བི་བོན་ཟེར་ནས་སྐབས་འགའ་རེ་ང་རང་ཚོ་བགོ་བཤའ་ལ་གོ་དགོས་པ་ཡོད། སྐབས་འགའ་རེ་ལ་རླུང་གི་སྐབས་སོགས་ལ་དེ་བགོ་བཤའ་ལ་གོ་དགོས་པ་འདྲ་པོ་དེ་འདྲ་རེད། དེ་ནས་ཡང་དེ་སྐབས་འགའ་རེ་ལ་ནི་ལ་ཐོག་དྲགས་ལ་གོ་དགོས་པ་འདྲ་པོ། ད་སྐབས་འགའ་རེ་ལ་བགོ་བཤའ་བསད་པའི་ཐལ་བ་ལ་གོ་དགོས་པ། འོ་དེ་འདྲ་པོ་ཅིག་ཡོད་རེད། ད་ད་རེས་འདིའི་སྐབས་ཀྱི་དེ་བི་བོན་དེ་ནི་ལ་ཐོག་དྲགས་ལ་མི་གོ། འོ་དེ་ནས་བགོ་བཤའ་བསད་པའི་ཐལ་བ་ལ་མི་གོ། ད་འདིའི་སྐབས་ཀྱི་དེ་བི་བོན་དེ་ག་རེ་གོ་ཟེར་ན། རྒྱ་མཚོ་དཀར་པོའམ་ཟེར་བའི་བི་ཤིང་ཞེས་པ། འོ་ད་དེ་དེ་ནས་དེ་ལ་གོ་དགོས་པ་ཡིན་པ་རེད། འོ་དེ་ཡིན་དུས་ད་འདི་དུས་རྒྱུན་བི་ཤིང་ཟེར་རྒྱུ་དེ་ད་ང་རང་ཚོ་སྨན་ནང་ལ་བོད་སྨན་ནང་ལ་འགྲོ་གི་མ་རེད་ལ། ད་འདི་དེ་རྒྱ་ཡི་བསིལ་སྨན་དེ་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་སྐུ་དུས་ལ་ལྟ་བུའི་རྒྱ་ཡི་བསིལ་སྨན་དེ་ནང་ལ་ད་འདི་འགྲོ་གི་རེད་མ་གཏོགས། དེ་གཞན་དག་ནང་ལ་བི་ཤིང་ཟེར་བི་བོན་ཟེར་ཡ་དེ་དེ་གཞན་དག་ནང་ལ་འགྲོ་བ་འདྲ་པོ་ཅིག་མེད། འོ་དེ་འདྲ་ཡིན་དུས་དེ་བི་བོན་འདིའི་སྐབས་ཀྱི་བི་བོན་དེ་ད་ལྟ་གོང་དུ་ཞུས་པ་རྒྱ་མཚོ་དཀར་པོ་གི་མིང་གི་རྣམ་གྲངས་བྱས། བི་བོན་བྱས། ཨ་རུ་400་གླ་རྩི་དྲི་ཐོན་བཅས་བྱས། ཨ་རུ་400། བི་བོན་ཨ་རུ་400་བྱས། གླ་རྩི་དྲི་ཐོན་བཅས་བྱས་རྒྱུན་དུ་འཁུར་ཁོང་བྱ་ཟེར། ད་དེ་རྒྱུན་དུ་ཟེར་གོང་དུ་དེ་ཁ་ནང་གི་རྨ་དེ་ཚོ་མི་འབྱུང་བ་ད་ཡོང་། དེ་སྨན་དེ་གཏོང་འཕྲོ་སྐྱེས་མ་སྐྱེས་ཀྱི་བར་དུ་ལ་ད་འཁུར་ཁོང་བྱ་དགོས་པའི་དོན་ཡིན་པ་རེད། ད་དེ་འདི་འདྲ་འཁུར་ཁོང་བྱེད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་ནི་སོ་དང་གཉེར་དང་རྐན་དང་གྲེ་བ་དང་ལྕེ་དང་འོ་དེ་ཚོ་ཐམས་ཅད་དེ་དངུལ་ཆུ་གི་དུག་དེ་དེ་ནས་གནོད་པ་སྲུང་བའི་ཆེད་དུ་ད་འཁུར་ཁོང་དེ་བྱེད་དགོས། འཁུར་ཁོང་དེ་ཚོ་ཐམས་ཅད་དེ་ཨ་ནི་མར་ཕྱི་ལ་མར་ཕོ་དགོས་པ་ལས་ཁ་ནང་ལ་མར་མིད་མི་ཆོག་པ་བྱེད། ད་འདི་ཚོ་ཁོག་སྨན་མ་རེད་བ། ཁོག་སྨན་མིན་དུས་དེ་འཁུར་ཁོང་ཐམས་ཅད་དེ་དེ་ནས་ད་གི་ཡུན་གང་འཚམ་ཅིག་བཞག་ཚར་དུས་ཨ་ནི་ཕྱིར་ཕོ་ཡང་དེ་ནས་འཁུར་ཁོང་ཅིག་བྱེད། འོ་དེ་ལྟ་བུ་བྱེད། ཁ་ནང་རྨ་བྱུང་ན། ད་དངུལ་ཆུ་གི་དུག་དེ་གི་དུག་ཕོག་ནས་ཁ་ནང་ལ་རྨ་བྱུང་ན། དེ་ནས་གོང་དུ་སྨོས་མ་ཐག་པའི་དེ་ནས་རྒྱ་མཚོ་དཀར་པོ་ཡང་བརྗོད་པའི་བི་བོན་ལ་ལྡུམ་རའི་མདོངས་འཇུག་ཙམ་བསྲེས་པ་སྐམ་འདེབས་བྱེད་ཟེར། འོ་ད་རྨ་དེ་ཚོ་ལ་སྐམ་འདེབས་བྱེད། ན་ཚས་མ་བཏུབ་ན། ཆུ་ལ་བྱུགས་ནས་འཁུར་ཁོང་བྱེད་ཟེར། ད་ན་ཚ་གི་དེ་ནས་ན་ཚས་མ་བཏུབ་ན་ཟེར། ད་ན་ཚ་གི་དེ་ཟུག་རྔུ་དེ་དྲག་པོ་དེ་འདྲས་བྱས་ནས་ན་ཚས་མ་བཏུབ་ན་ཆུ་ལ་བྱུགས་ནས་དེ་འཁུར་ཁོང་བྱས་ན་ཕན་གི་རེད་གསུངས། ད་དེ་སྐམ་འདེབས་བྱེད་རྒྱུ་བལྟས་ཚེ་ན་ཚ་ཆེན་པོ་འདྲ་པོ་ཅིག་བྱས། དེ་ནས་ན་ཚ་མ་བཏུབ་ན་ཆུ་ལ་བྱུགས་ནས་འཁུར་ཁོང་བྱེད། འོ་ད་དེ་བལྟས་ཚེ་ཀྱི་ན་ཚ་ཆུང་བ་བྱེད། ཟུག་རྔུ་འདྲ་པོ་ཆུང་བ་བྱེད། བསིལ་སྨན་སྙིགས་མ་ཡིན། བསིལ་སྨན་སྙིགས་མའི་སྟེང་། ད་བསིལ་སྨན་སྙིགས་མ་ཟེར་རྒྱུ་དེ་ད་ལྟ་གོང་དུ་དེ་ནས་ཞུས་པ་ལྟ་བུ་རྒྱ་ཡི་བསིལ་སྨན་དེ་གི་ལག་ལེན་སྐབས་སུ་ལ་ད་ལྕགས་སླང་གི་མཐིལ་ཐོག་ལ་དེ་ནས་དང་པོ་དེ་ཚར་ཡིན་ས་ཡོད་གོ། ད་དེ་ནས་དེའི་སྟེང་དུ་ལ་ད་རིམ་བཞིན་རིམ་བཞིན་ཁོ་རང་བསིལ་སྨན་དེ་ཚོ་ཡ་དེ་བྱེད་དགོས་རེད། ད་དེ་ཚོ་ཐམས་ཅད་དེ་བསིལ་སྨན་དེ་ཚོ་གི་དྭངས་མ་དེ་ཡ་དཀར་ཡོལ་གྱི་ངོས་ལ་དེ་ ཀ་ཡིག་གི་ངོས་ལ་ཆགས་སོང་བ་དེ་ཚོ་ལ་དྭངས་མ་རེད། ད་སྙིགས་མ་དེ་ཚོ་སྣོད་ལྔ་གི་མཐིལ་ལ་ཆགས་བསྡད་པ། ད་ཀ་ཡིག་གི་ཁ་ལ་ཡང་ཆགས་བསྡད་པ་དེ་ཚོ་ཐམས་ཅད་དེ་དེ་བསིལ་སྨན་སྙིགས་མ་ཟེར། འོ་ད་ལྟ་དེ་རེད། འོ་དེ་བསིལ་སྨན་སྙིགས་མའི་སྟེང་། དེ་ནས་ཕྱི་བར་དེ་ཕྱི་ལ་བ་རེད་ཅེས། འོ་ད་ཕྱི་ལ་བ་རེད་དེ་སེང་ལྡེང་གི་ཁཎྜ་གི་མིང་ཡིན་པ། འོ་དེ་ཕྱི་ལ་བ་རེད་ཅེས། ཨ་ནི་གོ་ཡོད་ཅེས། ཤ་རུ་ནུས་ཟད་སོ་སོ་ཆ་གཉིས་ཅེས། ད་ཤ་རུ་ནུས་ཟད་ཟེར་གོ་འདི། དེ་ནས་ཤ་བའི་ར་རྒན་ཡོད་བ། འོ་ཤ་བའི་ར་རྒན་ཁ་ཤ་ཤ་བའི་བོ་ར་སེ་རུ་སོ་ཤ་བའི་ར་རྒན་ཐ་བའི་མུ་ཆོ་ཀེམ་ཟེར། འོ་དེ་ལྟ་བུ་ཅན་དུ་ཤ་བའི་ར་རྒན་དེ་གི། ཤ་བའི་ར་རྒན་དེ་ནུས་ཟད་བྱེད་པའི་ཐལ་བ་ཟེར། ད་ནུས་ཟད་ཐལ་བ་ཟེར་གོ་ནུས་ཟད་ཟེར་གྱི་ག་འདྲ་ཅིག་ཟེར་དགོས་ཟེར་ན། ད་དེ་ནས་རྫ་མའི་བུམ་པ་འདྲ་པོ་དེ་འདྲའི་ནང་ལ་དེ་ནས་ཤ་རུ་དེ་མར་དུམ་བུ་དུམ་བུ། འོ་དེ་ནས་སོག་ལེ་གི་དྲས་ནས་མར་གཏུབ། དེ་ནས་ཆེ་ཆུང་དེ་འཛོམས་དགོས་ས་འཛོམས་དགོས་ས་དེ་འདྲའི་མར་གཏུབ། ཨ་ནི་དེ་ཁོ་བུམ་པ་ནང་ལ་སུམ་ཆ་གཉིས་ཙམ་གྱི་ཤ་བའི་ར་གི་གང་བ་བྱས། སུམ་ཆ་གཅིག་ཙམ་གྱི་རླུང་རྒྱུ་བའི་སྟོང་པ་ཅིག་བཞག་ཨ་ནི་དེ་ལ་ཁ་དེ་དེ་ནས་ས་གཞོབ་བྱས་ནས་ས་དང་རྟ་བོང་དང་ལན་ཚྭ་དང་དེ་ཚོ་མཉམ་དུ་འདྲེས་པ་བསྲེས་ནས་ས་གཞོབ་བྱས་ཏེ་ཨ་ནི་ཁ་དེ་དམ་པ་བསྡམས། ཁ་དམ་པ་བསྡམས་ནས་དེ་སྐམ་ཚར་འགྲོ་དུས་ཨ་ནི་གཞི་ནས་མ་གི་བོང་མེ་ལ་སོགས་པ་དེ་འདྲའི་མེ་འཇམ་པོ་གི་དང་པོ་མེ་འཇམ་པོ་བྱས། དེ་ནས་རིམ་བཞིན་དེ་ཆེ་རུ་ཆེ་རུ་བཏང་ནས་ཨ་ནི་དཀར་པོ་མ་གྱུར་པ་དེ་ལྟ་བུ་ཅིག་བསྲེགས་ནས་དུ་བ་མ་ཤོར་བ་བསྲེགས་པ་དེ་ལ་ད་ཤ་རུ་ནུས་ཟད་ཞེས་བརྗོད་པ་ཡིན་པས། འོ་ཤ་རུ་ནུས་ཟད་སོ་སོར་ཆ་གཉིས་བྱས། དེ་ནས་བི་བན་བྱས། ད་ལྟ་བི་བན་དེ་གོང་དུ་བཤད་པ་ལྟ་བུ་རྒྱ་མཚོ་དཀར་པོའམ་ཟེར་བི་ཧན་ཟེར་བ་འོ་ད་དེ་ཡིན་པ་རེད། བི་བན་ཆ་གཅིག་བྱས། གླ་རྩི་དྲི་ཐོན་གྱིས། གླ་རྩི་དྲི་ཐོན་གྱིས་རློན་བྱུག་དང་སྐམ་དེ་གང་འོས་བྱ་ཟེར། ད་རློན་པ་བྱུག་པ་བྱེད་དགོས་པ་དང་ཡང་ན་དེ་ནས་རྨ་ཡི་སྟེང་དུ་ད་ཁོ་རེག་དུག་གི་མ་གི་མཚན་མ་གི་གཡས་གཡོན་དེ་ཚོ་དང་དེ་ནས་ཚབས་ཆེ་བ་དེ་རེག་དུག་ཡར་མཐོ་འགྲོ་དུས་དེ་ནས་ཁོ་དེ་ནས་མཚན་མ་གི་ཐད་ནས་ཡ་དེ་འདྲ་བྱས་ནས་དེ་འདི་ཚོ་གང་ག་ཐམས་ཅད་རྨ་རེད། གདོང་དང་དེ་ཚོ་གང་ག་ཐམས་ཅད་རྨ་རེད། དེ་ངོ་མ་སེན་མོ་ན་སོང་བ་དེ་འདྲ་རེག་དུག་ན་སོང་བ་དེ་འདྲ་ལོ་རྒན་རྒོན་འདྲ་པོ་དེ་འདྲ་དེ་འདྲ་ཡོད་ད་ལ་གང་ག་ཐམས་ཅད་གདོང་དེ་པགས་ནད་གདུག་པ་ཅན་དེ་ནི་མེ་གིས་ཚིག་སོང་བ་འདྲ་པོ་དེ་འདྲ་བྱས་ནས་དེ་ནི་རྨ་སྒྲོ་ཆེན་པོ་མེ་ལ་ལས་བསྡད་པ་དེ་འདྲ་པོ་ཅིག་འོ་ཡོད་རེད། ད་འདི་ཚོ་ཐམས་ཅད་ལ་དེའི་སྟེང་དུ་སྐམ་འདེབས་བྱེད་དགོས་རེད། བི་བན་ལ་སྡོང་རས་20་སོགས་པ་སྐམ་འདེབས་བྱེད་ཅེས། འོ་དེ་ནས་བི་བན་ཆ་གཅིག་གླ་རྩི་དྲི་ཐོན་གྱིས་རློན་བྱུག་དང་སྐམ་འདེབས་གང་འོས་བྱ་ཅེས། ཉི་མར་ནན་གྱིས་བསྐམས་ན་ཕན་ཆེ་ཟེར། ད་ཉི་མ་ལ་བསྲེགས་ནས་དེ་ནས་ཉི་མ་ལ་ཕར་བསྟན། འོ་དེ་ནས་དེ་ལ་ཉི་མ་ནན་གྱིས་བསྐམས་ན་ཕན་ཆེ་ཟེར། ད་སྐམ་དེ་དེ་སྨན་དེ་བྱུག་ཚར་འགྲོ་དུས་དེ་ནས་ཉི་མ་ལ་ནན་གྱིས་བསྐམས་ན་ཕན་ཆེ་ཟེར། ཉི་མ་ལ་ཕར་བསྲེགས་ནས་ཡང་བྱུག་པ་ལུགས་གཅིག་ལ། བསིལ་སྨན་སྙིགས་མ་དཀར་པོ་བཞི་བྱས། སྙིགས་མ་དཀར་པོ་བཞི་བྱས། དེ་སྟེང་གོ་ཡོད། ད་སྙིགས་མ་དཀར་པོ་དཀར་པོ་ཟེར་ད་མ་གི་གཤམ་ལ་ལས་བསྡད་པ་དེ་ལྷ་ང་གི་མཐིལ་དང་དེ་ནས་དཀར་ཡོལ་གི་ཁ་དེ་ཚོར་ཆགས་བསྡད་པ་དེ་ཚོ་ཐམས་ཅད་སྙིགས་མ་དཀར་པོ་ཟེར། ད་འདི་ལ་དཀར་པོ་ཞེས་བྱ་བ་འདྲ་པོ་ཅིག་རེད་ལ། སྙིགས་མ་དཀར་པོ་ཞེས་དཀར་པོ་བཞི་བྱས། དེ་སྟེང་གོ་ཡོད། ད་གོ་ཡོད་ཀྱི་སོ་རྩི་དེ་བྱས། སྙིང་ཤོག་ཤ་བྱས། དེ་ནས་བ་རུ་ར་ཡི་ཆུ་སེར་འཇོམས་པ་བྱས། ཁྱི་པ་ཁའམ་རྨ་རའི་རུས་པ་ཟེར། ད་ཁྱི་པ་ཁའམ་རྨ་རའི་རུས་པ་ཟེར། ད་ལྟ་ཁ་སང་གོང་དུ་བཤད་པ་ཟི་ལིང་གི་ཤིང་ཏོག་རྨ་རའི་ཟེར་གྱི་དེ་ད་འདི་སྔོན་མ་ཟི་ལིང་ཤིང་ཏོག་ཟེར་ཟེར་དོ། དེ་འདི་ཁོ་དེ་ཡ་མཚོ་སྔོན་གྱི་ཟི་ལིང་ནས་ཡ་དེ་ནས་དེ་ཡ་ཐོན་པ་འདྲ་པོ་ཅིག་མཐོང་བ་ཡིན་དུས་དེ་ཟི་ལིང་ཤིང་ཏོག་འདྲ་པོ་ཅིག་དེ་འདྲ་ཟེར་གི་ཡོད། ཁྱི་པ་ཁའམ་རྨ་རའི་འོ་ད་ད་ལྟ་དེ་རྒྱ་སྐད་ལ་ཙོག་ཙི་ཟེར་དེ་དེ་འོ་དེ་རེད་ལ། ཁྱི་པ་ཁའམ་རྨ་རའི་རུས་པ། སྟག་ཤ། ད་འདི་ཚོ་གི་སྟག་ཤ་གི་རིགས་དེ་ལ་གཉན་གྱི་སྐབས་སུ་ལ་འདི་སྟག་ཤ་ནག་པོ་དེ་སྟག་ཤ་དཀར་པོ་དང་ནག་པོ་གཉིས་ཡོད་པ། སྟག་ཤ་དཀར་པོ་དེ་བོང་ཐུང་བ་ཡིན་པ། དེ་ནས་དབྱིབས་དེ་ཕར་ཤ་སེན་འདྲ་པོ་རེད་བསྡད་པ། དེ་ནས་དྲི་མ་དང་ངད་པ་དེ་ཚོ་ཆུང་ཆུང་ཡིན་པ། འབྱར་བག་གི་ཚད་དེ་ཙམ་གྱི་མེད་པ་དེ་འདྲས་ཀྱི་ཡོད་པ། དེ་སྟག་ཤ་ནག་པོ་ཟེར་རྒྱུ་དེ་བོང་དེ་ཡང་རིང་ཙམ་གྱི་ཡིན་པ། འབྱར་བག་གི་ཚད་དང་ལྡན་པ། དྲི་མ་ངན་པ་མནམ་པ། འོ་དེ་འདྲ་ཡིན་དུས་དེ་སྟག་ཤ་དཀར་ནག་གཉིས་ཡོད་པ་རེད། ད་སྟག་ཤ་དཀར་ནག་གཉིས་ཀྱི་ནང་ནས་གཉན་འདྲ་པོ་དང་རྨ་འདྲ་པོ་དེ་ཚོ་སྐབས་ལ་དེ་སྟག་ཤ་ནག་པོ་དེ་འོ་དགོས་པ་ཡིན་པ་རེད། དེ་ནས་ཡུ་བ་ཤིང་བྱས། ཡུ་བ་ཤིང་གི་དེ་སྟག་ཤ་གི་གཉན་གསོ། ཡུ་བ་ཤིང་གི་རྨ་གསོ། དེ་ནས་སྣ་དུད་ཤིང་བྱས། ད་སྣ་དུད་ཤིང་དེ་སྣ་ད་དེ་ས་ད་དེ་ཚོ་ད་རྒྱ་ནག་གི་ལུགས་རེད། དེ་འདི་དེ་ཚོ་ལ་རྨ་འདྲ་པོ་ཅིག་ལ་ཕན་གི་ཡོད་ཀྱི་རེད་བ། འོ་དེ་ནས་གསུམ་དཀར་བྱས། ད་གསུམ་ལ་ནང་གསེས་སུ་དབྱེ་ན་དེ་ནས་གསུམ་རིགས་དེ་འདྲ་མི་འདྲ་བ་དེ་འདྲ་གཉིས་ཡོད་བ། འོ་ད་འདི་ཁ་དོག་དཀར་བ་དེ་ལ་གསུམ་དཀར་ཟེར། གསོམ་དཀར་དང་གསོམ་དམར་ཟེར་དེ་ཤིང་ཁ་དོག་གི་དབང་གིས་བྱས་ནས་གསོམ་པ་ཟེར་ནས་ད་ཤིང་ང་རང་ཚོ་དུས་རྒྱུན་ཐང་ཤིང་གི་ཤིང་དེ་གི་འོ་ད་དེ། ནགས་མ་གི་ཤིང་གི་དེ་འོ་དེ་ཡིན་པ་རེད། གསོམ་དཀར་བྱས། དེ་ལུག་མོ་ན་ནུས་སེ་བྱས། དུང་ཧ་སེ་བྱས། ཧ་སེ་ཟེར་ཆོག་དེ་དུང་ཧ་སེ་ཟེར་ཆོག་དེ་དེ་ནས་ང་རང་ཚོ་དུང་དཀར་དེ་འདྲས། འོ་ད་རྒྱ་མཚོ་ནང་ནས་འབྱུང་བའི་དུང་དཀར་གྱི་རིགས་དེ་འདྲས། དེ་ནས་ཧ་སེ་ཟེར་ཆོག་དེ་དེ་ནས་སོལ་བའི་མེ་དེ་འདྲས། དེ་ནས་ཐབ་ཀྱི་ནང་ལ་སོལ་བའི་མེ་དེ་འདྲས། དེ་ཡར་སྤར། དེའི་སྟེང་དུ་ལ་དུང་དཀར་དེ་དེ་ནས་ཆེ་ཆུང་དེ་དེ་ནས་ཕར་མཐེ་བོང་གི་ཚད་ཙམ་མཐེ་བོང་གི་ཚད་ཙམ་དེ་ཙམ་གྱི་མར་དེ་ནས་བཀྱགས་ནས་དེ་ནས་ཕར་ཞིབ་ཞིབ་དེ་འདྲ་མང་པོ་ད་ཞིབ་ཞིབ་དེ་འདྲ་བཟོ་ནས་ད་ཡག་པོ་ཡོད་མ་རེད། སོལ་ནང་ཤོར་འགྲོ་གི་རེད་བ། འོ་ད་དེ་ཆེ་ཆུང་དེ་མཐེ་བོང་གི་ཚད་ཙམ་མཐེ་བོང་གི་ཚད་ཙམ་གྱི་མར་བཀྱགས། ཨ་ནི་དེ་སོལ་གྱི་སྟེང་དུ་ལ་བཞག་སོལ་མེ་དེ་འདྲ་ད་ངོ་མ་བྱུང་ན་བུད་ཤིང་གི་སོལ་མེ་དེ་འདྲ་ཡོད་ན་ད་ཡག་ཤོས་འདྲ་པོ་ཅིག་རེད། དེ་འདྲ་གི་སྟེང་དུ་བཞག་དེ་ནས་འོ་དེ་ནས་སྦུད་པ་ལ་སོགས་པ་དེ་འདྲ་གི་སྦུད་ནས་དེ་ནས་ཡར་བསྲེགས་པ་དེ་བསྲེགས་པའི་ཐབ་དེ་ལ་དེ་ནས་ཧར་བསྲེགས་ཞེས་བརྗོད་པ་རེད། ཧར་ཟེར་རྒྱུ་དེ་ཕར་དེ་ནས་གོང་ལ་མར་གཞན་དག་གི་བུ་དེ་འགོག་མེད་པ། ཁེབས་གཡོགས་མེད་པ་འོ་དེ་འདྲ་པོ་ཅིག་ཧར་པོ་ཟེར་གོང་དུ་ཕར་ད་ཧ་ར་ཟེར་གོང་དུ་ཕར་སྟོང་པ་འདྲ་པོ་བཞག་ཡོད་པ་དེ་ལ་དེ་ནས་ཧར་བསྲེགས་ཟེར། ད་འདི་གི་དུང་གི་བསྲེགས་པའི་དུད་པ་དེ་ཚོ་ཐམས་ཅད་དུག་ཡིན་པ་རེད། དུག་ཡིན་དུས་ད་འདི་ཚོ་ཐམས་ཅད་དེ་དུག་དེ་ཕར་ཕྱི་ལ་བཏོན་ནས་དེ་ནས་ཁོ་གཞན་སྟེང་དུ་ལ་དེ་ཁེབས་བྱས་པ་འདྲ་པོ་འདྲ་ད་དེ་འདྲའི་གཡོགས་པ་འདྲ་པོ་ད་དེ་འདྲའི་སྣོད་གཞན་གཅིག་གིས་གཡོགས་པ་འདྲ་པོ་ད་སྣོད་གཅིག་གཞན་གཅིག་གིས་ཁེབས་བྱས་པ་འདྲ་པོ་ད་དེ་འདྲའི་མི་ཉན་པ། དེ་མི་ཉན་པའི་རྒྱུ་མཚན་ཅི་རེད་ཟེར་ན་དུང་གི་བསྲེགས་པའི་དུད་པ་དེ་དུག་ཡིན་པ་ཡིན་དུས་ད་ཕར་ཕྱི་ལ་གཏོང་དགོས་པ། ད་འདི་ཚོ་བསྲེགས་དུས་ལ་ཡིན་གཅིག་མིན་གཅིག་དཀར་པོ་བྱས། དཀར་སངས་མ་གྱུར་བར་དུ་བསྲེག་དགོས་པ། དེ་ནག་པོ་དེ་འདྲ་འདུག་ན་ནག་པོ་ཏིལ་འབྲུ་ཟེར་གྱི་སྨན་ནང་གཏོང་མི་ཆོག་པ། དེ་ནི་ནག་པོ་འདུག་ན་དེ་ནི་སླར་ཡང་བསྲེག་སྐྱོར་བྱས། ཡང་བསྲེག་བྱས་ནས་ཡང་ཡང་བསྲེག་ཡང་ཡང་བསྲེག་ཁོ་དཀར་པོ་དུང་ལྟ་བུ་གྱི་མ་ཆགས་བར་དུ་བསྲེག་ནག་པོ་ཏིལ་འབྲུ་ཙམ་གྱིས་དེ་གཏོང་མི་རུང་བ་བྱས། ནག་པོ་དེ་དུག་ཡིན་པ་བྱས། འོ་དེ་འདྲ་གྱི་བསྲེག་དགོས་པ་དེ་ལ་ད་ཧར་བསྲེགས་ཞེས་བརྗོད་པ་ཡིན་པ་རེད། དོ་དེ་འདྲ་ཡིན་དུས་དེ་ནས་དེ་ལྟ་ཡིན་པའི་ཤེས་བྱེད་འདྲ་པོ་དེ་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་དེ་ནས་ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད་ནང་ལ་དུང་སྒྲོན་ཤ་རུ་དུར་ཐོད་རྣམ་བཞི་དང་རྣག་སྐྱུག་སྐེམ་པའི་འདི་སྨན་བསྲེག་དགོས་རྣམས། ཧར་བསྲེགས་དུ་བ་ཡལ་བའི་དཀར་སངས་སྐྱེ་ཟེར། ཧར་བསྲེགས་དུ་བ་ཡལ་བའི་དཀར་སངས་སྐྱེ་ཟེར། གོང་མ་བཞི་པོ་ཞབས་རྡོར་རྫ་མའི་ནང་ཟེར། ད་དེ་བསྲེག་སྣོད་དེ་འདི་འདྲ་པོ་ཅིག་གོང་མ་བཞི་པོ་ཟེར་གོང་དུ། དེ་ནས་དུང་དང་གཅིག་མགྲོན་བུ་དང་གཉིས་ཤ་རུ་དང་གསུམ་དུར་ཐོད་དང་རྣམ་པ་བཞི་དང་གོང་མ་རྣམས་བཞི་པོ་ཟེར། གོང་མ་བཞི་པོ་ཞབས་རྡོར་རྫ་མའི་ནང་ཟེར། ད་རྫ་མ་ཞབས་རྡོར་བ་དེ་འདྲ་དེ་འདྲ་གི་ནང་ལ། སོལ་བས་གང་བའི་དབུས་ཀྱི་རྫ་མ་དེ། བཞེས་པོའི་ཁ་བཙུགས། ད་བཞེས་པོ་ཟེར་རྒྱུ་དེ་ཐབ་ཀྱི་ཁ་བཙུགས། བཞེས་པོའི་ཁ་བཙུགས་རླུང་ལྡན་འབར་རིམ་བྱས་ཟེར། ད་རླུང་དང་ལྡན་པ་དེ་འདྲ་གི་དེ་ནས་མེ་དེ་ཡར་ཕུལ། འབར་རིམ་བཞིན་སོལ་བ་ཁ་སྲབ་གཏིང་ནས་ཚོས་པར་བསྲེག་གཏིང་ནས་ཚོས་པར་བསྲེག་མ་བརྩིགས་སྔོ་དང་ནག་པོ་ཏིལ་འབྲུ་ཙམ། བཀྱག་ལ་ལེགས་བཏགས་གང་འདུག་དོར་བར་བྱ་ཟེར། ཡང་ན་བསྲེག་སྐྱོར་བྱེད། ཡང་ན་དེ་དོར། འོ་ད་ནག་པོ་དེ་ཚོ་ཕར་གཏོང་ན་མ་གཏོགས་དེ་ནས་དེ་དུག་ཡིན་པ་ཡིན། འོ་ད་ཧར་བསྲེགས་ཟེར་རྒྱུ་དེ་དགོས་པའི་རྒྱུ་མཚན་དེ་ཁོ་དེ་བསྲེགས་པའི་གི་དེ་དུ་བ་དེ་ད་དུག་ཡིན་དུས་དེ་ཕར་ཕྱི་ལ་དོར་དགོས་པ་དེ་འདྲ་བ་ཅིག་མ་གཏོགས་སྦུབ་བསྲེག་བྱས་ན་ད་སྦུབ་བསྲེག་བྱས་པའི་དུད་པ་དེ་ཁོ་སྨན་དེ་ལ་ཐིམ་འགྲོ་བ་ཡིན་དུས་དེ་དུག་ཤོར་རེ་འགྲོ་བ་རེད། ད་དེ་མི་རུང་བ་ཡིན་དུས་དེ་ཧར་བསྲེག་བྱེད་དགོས་པའི་རྒྱུ་མཚན་ད་ཡིན་པ་རེད། འོ་ད་ཧར་བསྲེག་བྱེད་དགོས་པ་དེ་དུང་དང་གཅིག་མགྲོན་བུ་དང་གཉིས་ཤ་རུ་དང་གསུམ་འོ་དུར་ཐོད་དང་རྣམ་པ་བཞི་སྟེ།